ས་དང་ཆུ་དང་མེ་དང་རླུང་། སྨན་དང་ནགས་ཀྱི་ཤིང་བཞིན་དུ། བདག་ཉིད་ཡུད་ཙམ་གཅིག་ཏུ་ཡང་། འདོད་དགུར་སྤྱད་པ་ཉིད་དུ་མཛོད་ཟེར་ཡ་དེ། ད་རྒྱལ་པོ་དང་རྒྱལ་པོའི་ལུས་ངག་ཡིད་གསུམ་དང་། བདག་ཉིད་ཀྱི་ལུས་དང་ལོངས་སྤྱོད་དང་བཅས་པ་དེ་སྐྱེ་དགུ་ཐམས་ཅད་ཀྱི་ས་ཆུ་མེ་རླུང་ལ་སོགས་པ་ནང་བཞིན་ཐུན་མོང་གི་སྤྱད་བྱར་གྱུར་པ་ཅིག་ཡུད་ཙམ་གཅིག་གི་ཡུན་ཙམ་ལས་མ་བྱུང་ན་ཡང་ཐུན་མོང་གི་སྤྱད་བྱར་གྱུར་པ་ཉིད་དུ་མཛོད་ཅེས་ཟེར་ཡ་དེ་གཅིག་བྱས། དགོངས་པ་བདུན་པའི་དུས་སུ་ཡང་། གདུག་པ་ཀུན་འདུལ་སེང་འཆང་བའི། བྱང་ཆུབ་སེམས་དཔའ་རྣམས་ལ་ནི། བསོད་ནམས་མཁའ་འདྲ་དཔག་མེད་ཀྱིས། དགོངས་པ་བདུན་འདོར་བའི་སྐབས་ལ་ཡང་། རང་གི་བདོག་པ། བདོག་པ་ཟེར་དུས་སོ་སོའི་རྒྱུ་ཅ་ལག་རང་ཉིད་ལ་ཡོད་པ། བདོག་པ་དང་ཡོད་པ་གཅིག་པ་རེད་ཅེས་རེད། རང་ཉིད་ལ་ཡོད་པའི་དངོས་པོ་ཐམས་ཅད་སེམས་ཅན་ལ་གཏོང་བའི་སེམས་འཆང་བའི་བྱང་ཆུབ་སེམས་དཔའ་དེ་ཚོ་ནི། གཏོང་སེམས་ཡོད་པ་ཙམ་གྱིས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་པ་ཡིན་ཙང་། བསོད་ནམས་ནམ་མཁའ་དང་འདྲ་བ་དཔག་ཏུ་མེད་པ་གཅིག་རེད། ད་ང་རང་ཚོས་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་ཞུས་མྱོང་མཁན། སྔགས་ཀྱི་དབང་ཞུས་མྱོང་མཁན་ཚོས་དེ་ཉི་མ་རྟག་པར་ལབ་ནས་ལབ་བསྡད་ཀྱི་ཡོད་རེད་པ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། དེ་ལབ་བསྡད་པ་རེད་མ་གཏོགས་ལབ་པའི་རྗེས་ལ་ཡ། བཏང་གི་ཡིན་བསམ་པའི་སེམས་དེ་ཡོད་མ་རེད། ཁ་ནས་ལབ་པ་ཙམ་གྱིས་རེད་མ་གཏོགས། བཏང་བའི་སེམས་ཡོད་ན་མི་ཁྱེར་འགྲོ་དུས་སྐབས་ལ་ཨོ་འགྲིག་ཤག་བསམ་པ་ཞིག་དགོས་རེད་མ་གཏོགས། ཉི་མ་མང་པོ་དེ་སེམས་ཁྲལ་བྱས་ནས་བསྡད་མཁན་དེ་བཏང་བའི་སེམས་མེད་པའི་རྟགས་རེད། ལོ་ཁ་ཤས་ཕྱིན་ནས་ངས་ཅི་ཅི་མ་མ་གོ་བ་རེད་ཅེས་བརླག་སོང་ཟེར་ནས་ལབ་བསྡད་མཁན་དེ་འདྲ་ཡོང་གི་འདུག་བསོད་ནམས་མཁའ་འདྲ་དཔག་མེད་ཀྱིས། ད་མི་ཡི་བྱེ་བྲག་དོན་དུ་གཉེར་བ་དེ་ཚོ་ལ་སྦྱིན་པ་ག་འདྲ་ཞིག་བཏང་དགོས་རེད་ཟེར་བྱས་ན། བུ་མོ་གཟུགས་མཛེས་ལེགས་བརྒྱན་པ། དེ་དོན་གཉེར་བ་རྣམས་བཙལ་ན། དེ་ནི་དམ་ཆོས་ཡོངས་འཛིན་པས། གཟུགས་ནི་སོ་སོར་ཐོབ་པར་འགྱུར། བུ་མོ་གཟུགས་མཛེས་པ་རྒྱན་ཐམས་ཅད་ཀྱིས་ལེགས་པར་བརྒྱན་པ། དེ་འདྲ་ཡང་བུ་མོ་དོན་དུ་གཉེར་བ་རྣམས་ལ་སྦྱིན་པའི་ཚུལ་དུ་བསྩལ་བ་ཡིན་ན། གཟུངས་དང་སྤོབས་པའི་ཡོན་ཏན་མང་པོ་ཐོབ་ཀྱི་རེད། དེ་ལས་ཡོན་ཏན་འབྱུང་བ་རེད་ཟེར། ད་འོ་ན་བུད་མེད་བུ་མོ་གཟུགས་མཛེས་རྒྱན་གྱིས་སྤྲས་པ་དེ་སྦྱིན་པ་ལ་བཏང་རུང་གི་རེད་པས་ཟེར་ནས་རྩོད་པ་བྱུང་བའི་སྐབས་ལ། དེ་རུང་བའི་རྒྱུ་མཚན་ལ། རྒྱན་རྣམས་ཀུན་དང་ལྡན་པ་ཡི། བུ་མོ་སྟོང་ཕྲག་80་དག། ཡོ་བྱད་ཀུན་དང་ལྷན་ཅིག་ཏུ། ཐུབ་པ་ཡིས་ནི་སྔོན་བསྩལ་ཏོ། རྒྱན་ཐམས་ཅད་ཀྱིས་བརྒྱན་པའི་བུ་མོ་སྟོང་ཕྲག་80། དེ་དང་ཆབས་ཅིག་ཏུ། བཟའ་བ་དང་བཅའ་བ་དང་ཁུ་བའི་ཡོ་བྱད་གང་ག་མཉམ་དུ་ལ། སངས་རྒྱས་བཅོམ་ལྡན་འདས་སྔོན་སློབ་པ་ལམ་གྱི་གནས་སྐབས་སུ། རྒྱལ་པོ་གྲགས་པ་མཐའ་ཡས་ཀྱི་སྐྱེ་བ་བཞེས་པ་ན། བྱང་ཆུབ་སེམས་དཔའ་གྲགས་པ་མཐའ་ཡས་ཀྱི་སྐྱེ་བ་བཞེས་པ་ན། བུ་མོ་སྟོང་ཕྲག་80་སྦྱིན་པ་བཏང་བའི་རྣམ་ཐར་ཡོད་རེད་འདུག་སེ་རེད། ད་རང་གི་ཆུང་མ་དང་། ཆུང་མ་སྦྱིན་པ་བཏང་བ་དང་། བུ་མོ་སྦྱིན་པ་བཏང་བ་དང་། བུ་སྦྱིན་པ་བཏང་བ། དེ་འདྲའི་སྐྱེས་རབས་ཀྱི་ནང་ལ། རྣམ་ཐར་སྐྱེས་རབས་ཀྱི་ནང་ལ་དེའི་རྟོགས་བརྗོད་མང་པོ་ཡོད་རེད། བྱང་ཆུབ་སེམས་དཔའི་རྟོགས་བརྗོད་མང་པོ་ཡོད་རེད། ད་ཡིན་ནའི་དེ་རིང་སང་ཉིན་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ནང་ལ་བལྟས་པ་ཡིན་ན། བུ་མོ་སྦྱིན་པ་བཏང་བ་དེ་འོས་པ་དང་མ་འོས་པ་ད་བཤད་ཚུལ་སྣ་ཚོགས་ཅིག་རེད། ཡིན་ནའི་ད་ལྟ་འདི་རྒྱ་གར་གྱི་ལོ་སྟོང་ཕྲག་གི་སྔས་ཀྱི། ལོ་2000་གི་སྔས་ཀྱི། མགོན་པོ་ཀླུ་སྒྲུབ་བཞུགས་པའི་སྐབས་ཀྱི་སྤྱི་ཚོགས་ཀྱི་བསམ་ཚུལ་དང་བསྟུན་པ་ཡིན་ན། ཨ་ནི་རང་ལ་དབང་བའི་བུ་མོ་ལ་སོགས་པ་སྦྱིན་པ་བཏང་ན་འགྲིག་གི་ཡོད་པ་རེད་ཅེས་རེད། སྐབས་དེ་དུས་ད་བུ་དང་བུ་མོའི་རིགས་དེ་བཅས་དེ་ཕ་མ་ལ་བདག་པའི་བཟོ་འདྲ་ཅིག་རྩ་བའི་སྤྱི་ཚོགས་ཀྱི་བསམ་བློའི་གནས་སྟངས་དེ་འདྲ་ཅིག་རེད། ད་ད་ལྟའི་གནས་སྐབས་ལ་རང་ལ་མ་བདག་པ་ཡིན་ཙང་སྦྱིན་པ་བཏང་ཡ་མེད་པའི་བཟོ་འདྲ་ཅིག་རེད། དཔེར་ན་ད་རེས་སང་ཉིན་མི་ཚང་མ་ལོ། གང་ཟག་སྒེར་གྱི་རང་དབང་དེ་ཞེ་པོ་ཅིག་ཡོད་དུས་སྐབས་ལ། ཕྲུ་གུ་དེ་ཚོ་ཕ་མས་གསོས་པ་ཙམ་དུ་མ་ཟད། གསོས་པ་ཙམ་མ་གཏོགས་དོན་དུ་ཁོ་རང་ཚོ་རང་དབང་མ་གཏོགས་ཨ་ནི་ཕ་མས་ཅིག་དབང་བསྒྱུར་ཡ་མེད་པ་འདྲ་པོ་དེ་དེང་རབས་ཀྱི་སྤྱི་ཚོགས་ཀྱི་བསམ་ཚུལ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་བུ་དང་བུ་མོ་ལ་སོགས་པ་ད་ལྟ་སྦྱིན་པ་བཏང་བ་ཡིན་ན་དེ་ཕལ་ཆེར་འགྲིག་གི་ཡོད་རྒྱུ་མ་རེད་བསམ་གྱི་འདུག་རང་ལ་མ་དབང་བའི་སྐབས་ཅིག་ལ་ཁེལ་བསྡད་ཡོད་རེད་པ། རང་ལ་དབང་དང་མ་དབང་ཟེར་ཡ་དེ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ལྟ་དགོས་ཡ་ཅིག་རེད། དཔེར་ན་མ་བྱིན་པ་ལེན་པ་ལ་ཡ། ཕངས་པ་བྱུང་དང་མ་བྱུང་གི་མཚམས་དེ། རྐུ་བའི་རྫས་དེ་རིན་ཐང་ཚང་བ་ཅིག་དགོས་རེད། རྐུ་བའི་རྫས་དེ་རིན་ཐང་ཚང་དང་མ་ཚང་ག་འདྲས་བརྩི་གི་རེད་ཟེར་ནས་འདུལ་བ་ནང་ལ་དོགས་གཅོད་བྱས་པའི་སྐབས་ལ། རྐུ་བའི་རྫས་རིན་ཐང་ཚང་ཡག་དེ། ཡུལ་དེ་དང་དེའི་ཁྲིམས་ལུགས་ལ་ལྟོས་དགོས་རེད་ཟེར་ནས་གསུངས་ཡོད་རེད། ཡུལ་གང་ཡང་རུང་བ་གཅིག་ལ། ཅ་ལག་འདི་འདྲས་ཅིག་བརྐུས་པ་ཡིན་ན་ཨ་ནི་རྒྱལ་པོའི་རྐུན་མ་རེད་ཟེར་ནས་ཁྲིམས་གཅོད་ཕོག་ཡག་གི་དངོས་པོ་ཅིག་འདུག་ན། ཨ་ནི་དེ། རྐུ་དཔང་དེ། ཡོངས་སུ་རྫོགས་འགྲོ་གོ་འཕང་མངོན་ཤེས་ཐོབ་ཀྱི་རེད་བྱས་པ་རེད། བྱས་ཙང་རིན་ཐང་ཚང་དང་མ་ཚང་འདི། འདུལ་བ་རང་གི་ནང་ལ་རིན་ཐང་འདི་འདྲས་ཟེར་ནས་ཚད་བཞག་ཡོད་མ་རེད། ད་ལུང་པ་ཁ་ཤས་ཀྱི་ནང་ལ། སྒོར་མོ་1་བརྐུས་པ་ཡིན་ན་ཉེས་པ་མི་ཕོག་མཁན་དང་སྒོར་མོ་10་བརྐུས་པ་ཡིན་ན་ཉེས་པ་ཕོག་མཁན་ཅིག་ཡོད་པ་ཡིན་ན། ཨ་ནི་སྒོར་མོ་10་ཡན་ཆད་བརྐུས་པ་དེ། རིན་ཐང་ཚང་བ་དང་སྒོར་མོ་10་མན་ཆད་བརྐུས་པ་དེ་རིན་ཐང་མ་ཚང་བ། ཡུལ་དེའི་ཁྲིམས་ལ་ལྟོས་ཏེ་རིན་ཐང་ཚང་མ་ཚང་འདུག་ལྟ་དགོས་བྱས་པ་རེད། དེ་ཡིན་དུས་ཡུལ་གྱི་ཁྲིམས་དང་སྤྱི་ཚོགས་ཀྱི་གནས་སྟངས་ལ་རྒྱུན་དུ་ལྟོས་ནས་འགྲོ་དགོས་ཡ་ཕྱིན་ཙང་ད་ལྟའི་གནས་སྐབས་འདི་ལ། རང་གི་ལུས་དེ་རང་ལ་དབང་བ་ཡིན་ཙང་། ཤ་སྦྱིན་པ་བཏང་ཡ་དང་ཁྲག་སྦྱིན་པ་བཏང་ཡ་དང་། མིག་ལ་སོགས་པ་དབང་པོ་སྦྱིན་པ་བཏང་ཡ་དང་རྐང་ལག་ལ་སོགས་པ་དེ་འདྲའི་སྦྱིན་པ་བཏང་ཡ་དེ་བྱས་ཏེ། ད་ལྟ་ཡང་འོས་པ་རེད། སོ་སོ་རང་ལ་དབང་བ་རེད་མ་གཏོགས་སུ་གང་བྲིས་དགོས་མ་རེད། དེ་ནས་རང་གི་ཆུང་མ་དང་རང་གི་བུ་དང་རང་གི་བུ་མོ་ལ་སོགས་པ་དེ་བྱས་སྦྱིན་པ་བཏང་ཡ་དེ་ཕལ་ཆེར་རང་ལ་དབང་གི་ཡོད་མ་རེད་བསམ་གྱི་འདུག་ད་ལྟ་རྒྱ་གར་གྱི་ནང་ལ། ཁྱོ་ག་དེ་ཚོ་མ་པ་ལ་བཏང་པའི་སྐབས་ལ། རྒྱ་གར་ལ་ད་ཁྱོ་ག་མ་པ་ལ་གཏོང་པའི་ལུགས་སྲོལ་ཟེར་མཁན་ཡོད་མ་རེད་པ། དེ་གལ་སྲིད་མ་པ་ལ་གཏོང་པ་ཡིན་ནའི། དེ་ཁོ་རང་གི་རང་བཞིན་གྱིས་འགྲོ་བ་མ་གཏོགས་སྤྲད་ཡག་ཟེར་མཁན་ཡོད་མ་རེད། བུ་མོ་མནའ་མ་ལ་བཏང་པའི་སྐབས་ལ་པ་ཕ་དེ་གིས། ཀ་ནྱ་དཱན་ཟེར་བྱས་ནས་དེ་སྤྲད་དགོས་ཀྱི་འདུག་ག་ངའི་བུ་མོ་དེ་ད་ཁྱེད་རང་ལ་སྦྱིན་པ་ཡིན་ཟེར་བྱས་ནས་ད་དེ་ཁོ་ཅ་ལག་རང་གི་བསམ་ཚུལ་ར་བ་ཅིག་མ་གཏོགས་ཡོད་མ་རེད། ད་ཅ་ལག་ར་བྱིན་ན་སྤྲད་ཡ་ཡོང་གི་རེད་པ། ད་མི་དཔེ་ཆ་ཚང་ཅིག་སྤྲད་ཟེར་དུས་སྐབས་ལ་ཡ་མཚན་པོ་ར་ཅིག་རེད་པ། དེ་བྱས་དུས་མ་སྤྲད་བར་དུ་པ་ཕ་ལ་དབང་བ་དང་སྤྲད་ཚར་རེ་རྗེས་ལ་ཡང་ཁྱོ་ག་ལ་དབང་། ཨང་དེ་འདྲས་ཅིག་རེད་འགྲོ་བ་རེད། ད་དེ་ཅ་ལག་གི་བཟོ་འདྲ་ཅིག་ཕར་ཚུར་སྤྲད་བསྡད་ཡ་ཅིག་ཆགས་འགྲོ་བ་རེད། ད་སྤྲད་ཆོག་གི་ཡོད་ན་བཙོང་ཆོག་གི་རེད་པ། ཨ་ནི་ད་དེ་ཁོ་གནས་ཚུལ་མང་པོ་ཞིག་ཆགས་འགྲོ་ཡ་ཅིག་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། བཅོམ་ལྡན་འདས་ཀྱིས་སློབ་པ་ལམ་གྱི་གནས་སྐབས་སུ་རྒྱལ་པོ་གྲགས་པ་མཐའ་ཡས་དང་། རྒྱལ་པོ་དྲི་མེད་ཀུན་ལྡན་དང་ད་དེ་འདྲའི་གི་མང་པོའི་སྐབས་ལ་ཡ། བུ་དང་ཆུང་མ། སྦྱིན་པ་བཏང་བའི་ལུགས་སྲོལ་ཡོད་རེད། བདག་གི་སྟོན་པ་སངས་རྒྱས་བཅོམ་ལྡན་སྙིང་སྟོབས་ཅན་གྱི་ལམ་གྱི་གནས་སྐབས་སུ་རྒྱལ་པོ་ཐམས་ཅད་སྦྲུལ་དུ་གྱུར་པ་ན་བུ་དང་ཆུང་མ་རྒྱལ་སྲིད་བྱིན་པར་ཐལ། རྒྱལ་པོ་ཐམས་ཅད་སྦྲུལ་གྱིས་བུ་དང་ཆུང་མ་རྒྱལ་སྲིད་ལ་སོགས་པ་གང་ག་བཏང་གནང་བ་རེད་བ། བྱས་ཙང་དེ་བྱས་དེ་སྦྱིན་པ་མ་རེད། སྦྱིན་པ་བཏང་མ་འོས་པ་ཞིག་བཏང་བ་རེད་ཟེར་ནས། རང་ལ་མ་འོས་པ་ཞིག་བཏང་བ་ཡིན་ན་སྦྱིན་པ་བཏང་མ་འོས་པ་ཞིག་བཏང་བ་རེད། དེ་བཏང་ཡོད་མ་རེད། ཡིན་ནའི་དེ་ག་རེ་རེད་ཟེར་ན་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་བུ་དང་ཆུང་མ་དང་རྒྱལ་སྲིད་བཅས་དེ་གང་ག་རྒྱལ་པོ་ལ། རྒྱལ་པོ་ཡིན་ནའི་རེད། པ་ཕ་ཡིན་ནའི་རེད། དེ་ལ་དབང་བ་ཅིག་བརྩིས་བསྡད་དགོས་རེད་པ། དེ་ཡིན་ཙང་ད་ལྟ་འདིའི་སྒྲུབ་བྱེད་ལ་ཡ། ཡོ་བྱད་ཀུན་དང་ལྷན་ཅིག་ཏུ། ཐུབ་པ་ཡིས་ནི་སྔོན་སྩལ་ཏོ་ཟེར་ནས། བྱས་པ་ཡིན་ཙང་རྒྱལ་པོ་བདེ་སྤྱོད་བཟང་པོ་གིས་བུད་མེད་གཞོན་ནུ་རྒྱན་ཐམས་ཅད་ཀྱིས་བརྒྱན་པ། སྦྱིན་པ་བཏང་ཡ་དེ་འདྲ་ཡོད་ན་བཏང་དགོས་རེད་ཟེར་ནས་དེ་བསླབ་བྱ་དེ་རེད། དེ་ང་ཚོས་ད་རེས་སང་ཉིན་དུས་ཚོད་འདི་ལ་ཡ་ལག་ཏུ་ལེན་རྒྱུ་ཡོད་པའི་བསླབ་བྱ་ཞིག་མ་རེད། སྣ་ཚོགས་པ་དང་འོད་གསལ་བའི། བགོ་བ་དག་དང་རྒྱན་རྣམས་དང་། དྲི་དང་ཕྲེང་བ་ལོངས་སྤྱོད་དག། སློང་བ་རྣམས་ལ་བརྩེ་བས་སྩོལ། གྲངས་སྣ་ཚོགས་པ་དང་། འོད་གསལ་བའི་དབྱེ་རྣམ་པར་བཀྲ་བ་དང་། དྲི་མ་དང་བྲལ་བ་དེ་འདྲས་ཀྱིས། ཨ་ནི་ཚོས་གཞི་སྣ་ཚོགས་པ་བྱས་ནས་འགྲིག་གི་རེད། ཚོས་གཞི་སྣ་ཚོགས་པ་དང་མདོག་འོད་གསལ་བ་དང་དེ་འདྲས་ཀྱི་དུག་ལོག་དེ་འདྲས་ཀྱི་རྒྱན་ཆ། དེ་འདྲས་ཀྱི་དྲི། དེ་འདྲས་ཀྱི་ཕྲེང་བ། དེ་འདྲས་ཀྱི་ལོངས་སྤྱོད་དེ་བཅས་དེ་སློང་བ་པོ་རྣམས་ལ་བརྩེ་བས་སྩོལ་ཟེར། དྲི་དང་ཕྲེང་བ་དེ་ད་རེས་སང་ཉིན་གསར་པ་ཞིག་མ་རེད། ཁ་ཤས་ཀྱི་བསམ་ལ་ལུས་ལ་དྲི་བྱུག་ཡ་དེ། ཅིག་གི་སེན་དེ་འདྲ་འདྲ་མི་འདྲ་བྱུག་ཡ་དེ་དེང་རབས་ཀྱི་ལུགས་སྲོལ་ཅིག་མིན་འགྲོ་བསམ་བསམ་རེ་བྱོས་རེད་པ། དེ་གནའ་སྔ་མོ་སྔ་མོ་ནས་ལོ་སྟོང་ཕྲག་མང་པོའི་སྔོན་ནས་རྒྱ་གར་གྱི་ལུགས་སྲོལ་ལ་དེ་ཡོད་པ་ཅིག་རེད། མཆོད་པ་ཕུལ་བའི་སྐབས་ལ་ཡང་། དང་པོ་ཆུ་འཐུང་ཡ་ཅིག་སྤྲད་དགོས་རེད། མཆོད་ཡོན་ཟེར་གྱི་རེད། དེ་ནས་རྐང་པ་བཀྲུ་ཡ་ཅིག་སྤྲད་དགོས་རེད། ཞབས་བསིལ་ཟེར་གྱི་རེད། དེ་ནས་མེ་ཏོག་གཡོག་དགོས་རེད། མེ་ཏོག་ཟེར་གྱི་རེད། དེ་ནས་སྤོས་སྤར་གྱི་རེད། བདུག་སྤོས་ཟེར་གྱི་རེད། དེ་ནས་མཆོད་མེ་སྤར་ཡ་རེད། སྣང་གསལ་རེད། དེ་ནས་དྲི་ཆབ། དྲི་ཆབ་ཟེར་ཡ་དེ་ཆུ་དྲི་མ་ཞིམ་པོ་དེ་བྱུག་ཡ་དེ་རེད། བྱས་ཙང་སྙིང་ག་དང་དཔྲལ་བ་དང་། གོས་ལ་སོགས་པ་བཅས་ལ་ཆུ་དྲི་མ་ཞིམ་པོས་བྱུག་བྱས་དྲི་ཆབ་ཀྱིས་བྱུག་པ། འོ་འདུག་སེ་བྱས་ནས་བདུག་སྤོས་དང་དྲི་ཆབ་གཉིས་ཆ་ལ་དྲིས་བྱུག་པ་རེད། དྲི་དང་ཟེར་ཡ་དེ་རེད། ཕྲེང་བ་ཟེར་ཡ་དེ། རིན་པོ་ཆེའི་ཕྲེང་བ་དང་མེ་ཏོག་གི་ཕྲེང་བ་ལ་སོགས་པ་དེ་མ་ཡིན་པའི་ལོངས་སྤྱོད་དེ་བཅས་ཏེ་སློང་མཁན་ཚོ་ལ་ཨ་ནི་དུས་རྟག་ཏུ་བརྩེ་བས་སྩོལ་ཞེས་གསུངས་པ་རེད། ད་ཆོས་དང་མཐུན་པའི་སྦྱིན་པ་བྱེད་ཡ་དེ་རེད། ཆོས་དང་མཐུན་པའི་སྦྱིན་པ་དེ་གང་ལ་ཆོས་མཐུན་གང་མེད་ན། ཤིན་ཏུ་ཉམ་ཐག་གྱུར་པ་དེ། དེ་ཡི་མོད་ལ་དེ་སྩལ་ན། དེ་ལས་སྦྱིན་མཆོག་མ་མཆིས་སོ་ཟེར་ནས། འདུག་སེ་རེད། གང་ཟག་གང་ལ་ཆོས་གང་དོན་དུ་གཉེར་བའི་ཆོས་ཉན་པའི་མཐུན་རྐྱེན་མེད་པ་ཡིན་ན། ཨ་ནི་དེ་ཤིན་ཏུ་ཉམ་ཐག་པར་གྱུར་པ་ཡིན་ཙང་། དེ་ལ་ཡང་ལམ་སང་དེའི་མོད་ལ་མཐུན་རྐྱེན་དེ་བསྩལ་ན་སྦྱིན་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པའི་སྦྱིན་པ་ཡིན་ཅེས་པ་རེད། ད་ད་རེས་སང་ཉིན་ཆོས་དང་མཉམ་དུ་ལ་སློབ་སྦྱོང་དེ་ཚོ་སྦྱར་ཆོག་ཡག་གི་བཟོ་འདྲ་ཅིག་རེད་པ། སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་སྤྲད་པ་ཡིན་ན། སློབ་གྲྭ་འགྲོ་ཡག་གི་སློབ་ཡོན་སྤྲད་པ་ཡིན་ན། དེ་བྱས་དེ་གང་ལ་ཆོས་དོན་གང་མེད་པ་ཆོས་གང་དོན་དུ་གཉེར་བ་དེ་ཞུ་ཡག་གི་ནུས་པ་མེད་མཁན་དེ་བྱས་ལ་ནུས་པ་མེད་པ་དེ་བྱས་དེ་ཆོས་ཀྱིས་གཡོ་བ་ཡིན་ཙང་ཤིན་ཏུ་ཉམ་ཐག་པ་རེད། དེ་ཡིན་ཙང་དེ་ཡིན་ནི་མ་འགྱངས་པ་བྱས་ནས། ཁོ་རང་ཆོས་ལ་དོན་གཉེར་ཡོད་པའི་སྐབས་ད་ག་རང་ལ་ཆོས་རག་ཡག་གི་ཆེད་དུ་རྒྱལ་པོས་མཐུན་རྐྱེན་སྦྱར་ནས་སྦྱིན་པ་བཏང་དགོས་ཀྱི་རེད་གསུངས་པ་རེད། དེ་ལས་སྦྱིན་མཆོག་མ་མཆིས་སོ། སྦྱིན་པ་དེ་མཆོག་ཏུ་གྱུར་པ་ཡིན། ང་ཚོ་བོད་ལ་ཡང་ཆོས་ཀྱི་སྦྱིན་པ་གི་ཆེད་དུ་མི་ཚང་མས་ཆོས་ཀྱི་སྦྱིན་པ་སྣ་ཚོགས་ཅིག་བཏང་བསྡད་ཀྱི་ཡོད་རེད་བ། འབྱོར་པ་ཅན་དེ་ཚོས་བླ་མ་དེ་ཚོ་རྩ་ནས་གསུང་ཆོས་སྦྱིན་བདག་ཞུས་ནས་གསུང་ཆོས་སྦྱིན་བདག་ཞུས་པའི་སྐབས་ལ་སྦྱིན་བདག་གཅིག་མ་གཏོགས་ཡོད་མ་རེད་དེ། ཨ་ནི་གསུང་ཆོས་ཞུ་མཁན་སྟོང་ཕྲག་མང་པོ་ལ་ཡང་ཆོས་དེ་རག་འགྲོ་གི་རེད་བ། བྱས་ཙང་སྦྱིན་བདག་གཅིག་གིས་མི་མང་པོ་ལ་ཆོས་རག་ཡག་གི་ཐབས་ཤེས་བྱས་པ་དེ་ཆོས་ཀྱི་སྦྱིན་པའི་བསམ་ཚུལ་ཅིག་རེད། ད་ག་ནང་བཞིན་དཔེ་ཆ་དེ་ཚོ་པར་བརྒྱབ་ནས་སྤྲད་ཡག་དེ་ཆོས་ཀྱི་སྦྱིན་པའི་བསམ་ཚུལ་ཅིག་རེད། གཞན་པ་ཕར་བཞག་ནས་དཔེ་ཆ་སྐྱོར་བའི་སྐབས་ལ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་འགྲོ་བ་ཀུན་དང་ཐམས་ཅད་ཀྱིས་བདག་གི་ཆོས་སྟོན་ཏོ་ཟེར་ནས་ང་ཚོ་གྲྭ་ས་ལ་ཡོད་དུས་དཔེ་ཆ་སྐྱོར་དུས་སྐབས་ལ། འོ་འདུག་ཟེར་ནས་ལྷ་དང་། ཀླུ་དང་གནོད་སྦྱིན་དང་དྲི་ཟ་དང་གྲུལ་བུམ་ལ་སོགས་པ། ཆོས་ལ་དད་པ་ཡོད་མཁན་མང་པོ་ཉན་མཁན་ཡོད་རེད། དེ་ཉན་པའི་སྐབས་ལ་ཁོང་ཚོ་ལ་ཆོས་ཀྱི་སྦྱིན་པ་བྱེད་ཀྱི་ཡོད་བསམ་དྲན་ན། ཁོང་ཚོ་དེ་ཏན་ཏན་དེ་ཆོས་ཉན་པའི་ཆོས་ཀྱི་སྦྱིན་པའི་ཕན་ཡོན་དེ་ཡོང་གི་ཡོད་རེད། དཔེ་ཆ་ཁྲིད་ཡག་དང་དཔེ་ཆ་པོ་ཏི་སྤྲད་ཡག་དང་། དེ་ནས་ཆོས་བཤད་ཡག་དང་། གཞན་པ་ལ་ཆོས་བཤད་ཡག་དང་ཉན་ཡག་གི་མཐུན་རྐྱེན་སྤྲད་ཡག་དང་། བླ་མ་ཚོ་ལ་ཆོས་འཆད་ཡག་གི་མཐུན་རྐྱེན་སྤྲད་ཡག་དང་། སློབ་མ་ཚོ་ལ་ཆོས་ཉན་ཡག་གི་མཐུན་རྐྱེན་སྤྲད་ཡག་འོ་དེ་བྱས་དེ་གང་ག་ལོ། དེ་ཡིན་ཟེར་བ་རེད། ཆོས་ཀྱི་སྦྱིན་པ་ཡིན་ཟེར་བ་རེད། གང་ལ་དུག་ནི་ཕན་གྱུར་ན། དེ་ལའང་དུག་ཀྱང་སྦྱིན་པར་བྱེད། མི་ཁ་ཤས་ལ་དུག་གིས་ཕན་གྱི་ཡོད་ན། ཨ་ནི་དེ་ལ་དུག་ཡང་སྤྲད་དགོས་རེད། མི་ཁ་ཤས་ལ་ཁ་ཟས་མཆོག་གིས་ཡང་མི་ཕན་པ་ཡིན་ན། མཁྲིས་ནད་ཅན་གྱི་སུ་ར་བོ་ཁ་ཟས་ཟ་ན་སྡུག་རུ་འགྲོ་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ལ་ཁ་ཟས་མཆོག་ཀྱང་སྦྱིན་རྒྱུ་ཡོད་མ་རེད། གང་ལྟར་གང་ལ་གང་འཚམས་པ་དེ་ལ་དེ་སྦྱིན་དགོས་རེད་མ་གཏོགས་མ་འཚམས་པའི་སྦྱིན་པ་བཏང་རྒྱུ་ཡོད་མ་རེད་ཅེས་པ་རེད། སྦྲུལ་གྱི་གཟིངས་ལ་ཇི་ལྟ་བུར། སོར་མོ་བཅས་པ་ཕན་ཤེས་པ། དེ་བཞིན་ཐུབ་པས་གཞན་ཕན་པ། མི་བདེ་བ་ཡང་བྱ་བར་གསུངས། བྱས་ཙང་སངས་རྒྱས་ཀྱིས་གཞན་ལ་ཕན་གྱི་ཡོད་ན། གློ་བུར་གཅིག་ལ་ཡ་གཞན་དེ་ལ་ཡ་སྡུག་བསྔལ་སྐྱེ་ཡ་དང་མི་བདེ་བ་དེ་འདྲ་ཡོད་ན་ཡང་བྱེད་དགོས་རེད་གསུངས་ཡོད་རེད། སྦྲུལ་གྱི་གཟིངས་ལ་ཇི་ལྟ་བུར། མཛུ་གུའི་རྩེ་ལ་སྦྲུལ་གྱི་སོ་བརྒྱབ་ནས། ཨ་ནི་དུག་དེ་ལུས་ལ་མ་ཁྱབ་པའི་སྔོན་ལ་ཡ། གང་ལ་སོ་བརྒྱབ་ས་གི་མཛུ་གུ་དེ་བཅད་བཞག་ན་སོར་མོ་དེ་བཅད་བཞག་ཡིན་ན། ཨ་ནི་ཁོ་མི་ཤི་བ་ལ་ཕན་གྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་སྐབས་ལ་ཡ་སོར་མོ་བཅད་དགོས་ཀྱི་ཡོད་རེད། ད་རེས་སང་ཉིན་སྨན་པ་ཚོས་རྐང་པ་བཅད་ལག་པ་བཅད་བྱས་བསྡད་ཀྱི་འདུག་ཨང་། དེ་བྱས་ན་ད་སྲོག་སྐྱབས་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད་པ། དེ་འདྲས་བྱས་པའི་སྐབས་ལ་སོར་མོ་བཅད་པ་དེ་གནོད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཕན་པ་ཡིན་ཙང་ཨ་ནི་དེ་དགོས་ཀྱི་ཡོད་རེད། དེ་བཞིན་ཐུབ་པས་གཞན་ཕན་པ། མི་བདེ་བ་ཡང་བྱ་བར་གསུངས། གཞན་ལ་ཕན་གྱི་ཡོད་ན་མི་བདེ་བའི་དངོས་པོ་དེ་ཚོ་ཡང་སྡུག་བསྔལ་དང་མཚུངས་པའི་དངོས་པོ་དེ་ཚོ་ཡང་བྱེད་ཆོག་གི་རེད། འོ་དེ་ལ་བརྟེན་ནས་ད་ལྟ་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་ཡན་ལག་ལ་གྱུར་པ་ཡིན་ན། ལུས་ངག་གི་ལས་བདུན་གནང་བའི་སྐབས་ཡོད་རེད་ཟེར་ནས་ང་ཚོ་ཐེག་པ་ཆེན་པོའི་སྤྱི་སྐད་ལ་བཤད་བསྡད་ཡ་དེ་རེད། ལུས་ངག་གི་ལས་བདུན་ཟེར་དུས་སྐབས་ལ། སྲོག་གཅོད་པ་དང་། མ་བྱིན་པ་ལེན་པ་དང་འདོད་པ་ལ་ལོག་པར་གཡེམ་པ། རྫུན་དང་ཕྲ་མ་ཚིག་རྩུབ། འོ་དེ་བདུན་པོ་དེ་གནང་བའི་སྐབས་ཡོད་རེད། བྱས་ཙང་སོ་ཐར་གྱི་ཚུལ་ཁྲིམས་ཟེར་ཡ་དེ། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་ཡ་དེ་སྤོང་བ་བདུན་དེ་དེ་རེད། བྱས་ཙང་ལུས་ངག་གི་ལས་བདུན་པོ་དེ་ཚུལ་ཁྲིམས་སྲུང་བའི་སྐབས་ལ་བསྲུང་བྱ་དེ་རེད། གཞན་དོན་སྒྲུབ་པའི་ཡན་ལག་ལ་བྱས་ན་གནང་ཡོད་པ་དེ་དེ་བྱས་དེ་རེད། ཡིད་ཀྱི་ལས་དེ་བྱས་དེ་གནང་བའི་སྐབས་ནམ་ཡང་ཡོད་མ་རེད། དེ་གཞན་དོན་སྒྲུབ་པའི་ཡན་ལག་འགྲོ་ཡ་ཡོད་མ་རེད། དམ་པའི་ཆོས་དང་ཆོས་མིན་ལ། ཉིད་ཀྱི་བཀུར་སྟི་མཆོག་དང་ནི། ད་ཆོས་ཀྱི་སྦྱིན་པ་ད་ལྟ་མུ་མཐུད་ནས་རེད། ད་འདི་ནས་མ་འདི་མན་ཆད་དེ། འདི་ཡན་ཆད་དེ་བསོད་ནམས་ཀྱི་ཚོགས་ཀྱི་ཡན་ལག་དེ་གཙོ་བོར་བྱས། ད་འདི་མན་ཆད་ཚིགས་བཅད་འདི་མན་ཆད་དེ་ཡེ་ཤེས་ཀྱི་ཚོགས་ཀྱི་ཡན་ལག་གཙོ་བོར་བྱས་ནས། ཡེ་ཤེས་ཀྱི་ཚོགས་ཀྱི་ཡན་ལག་25ཡོད་པ་དེ། ད་ང་ཚོ་གྲངས་ཀ་རྒྱབ་མི་དགོས་པ་བྱས་རེད། གྲངས་ཀ་དཔེ་ཆ་ནང་ལ་རྒྱབ་བཞག་འདུག་དེ་མ་གཟིགས་གཟིགས་བྱས་འགྲིག་གི་རེད། ཡེ་ཤེས་ཚོགས་ཀྱི་ཡན་ལག་25འདི་བཤད་པ་རེད། དམ་པའི་ཆོས་དང་ཆོས་སྨྲ་བ་ལ། རྒྱལ་པོ་ཉིད་ཀྱི་བཀུར་སྟི་མཆོག་དང་ནི། ཨ་ནི་གཉིས་པ་གུས་པར་བྱས་ཏེ་ཆོས་ཉན་པ་དང་། གསུམ་པ་ནི་ཆོས་ཀྱི་སྦྱིན་པ་དག་ཀྱང་མཛོད། རང་གིས་ཕར་ཆོས་བཤད་པ་ལ་སོགས་པ་འོ་དེ་བྱས་ཏེ་བྱེད་དགོས་རེད་བྱས་པ་རེད། ཆོས་དང་ཆོས་སྨྲ་བ་ལ་བཀུར་སྟི་དང་རིམ་གྲོ་བྱས་པ། རང་ཉིད་ཀྱིས་གུས་པར་བྱས་ཏེ་ཆོས་ཉན་པ། རང་ཉིད་ཀྱིས་གཞན་ལ་ཆོས་ཀྱི་སྦྱིན་པ་བཏང་བ་དེ་བྱས་ཏེ་མཛད་དགོས་རེད། འཇིག་རྟེན་གཏམ་ལ་དགའ་མ་མཛད། དོན་དག་མེད་པའི་འཇིག་རྟེན་གྱི་ངག་འཁྱལ་གྱི་གཏམ་ལ་དགའ་པོ་མ་བྱེད་གསུངས་རེད། འཇིག་རྟེན་ངག་འཁྱལ་གྱི་གཏམ་ལ་དགའ་པོ་བྱས་པ་ཡིན་ན་ཆོས་ཀྱི་བར་ཆད་ལ་འགྲོ་གི་ཡོད་རེད། ངག་འཁྱལ་དེ་མི་དགེ་བ་གཅིག་རེད། ངག་འཁྱལ་མི་དགེ་བ་དེ་མི་དགེ་བ་10འི་ནང་ནས་ངོ་བོའི་སྒོ་ནས་ཡང་ཤོས་དེ་རེད། མི་དགེ་བ་10གི་ནང་ལ་ཁོ་རང་ངོ་བོའི་སྒོ་ནས་སྡིག་པ་ཆུང་ཤོས་དེ་ག་རེ་རེད་ཟེར་ན་ངག་འཁྱལ་དེ་རེད། ངག་འཁྱལ་དེ་ཞེ་དྲག་ཞེ་དྲག་གཞན་ལ་གནོད་ཡག་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་ རྫུན་དང་ཕྲ་མ་ཚིག་རྩུབ་གསུམ་པོ་དེ་སྡིག་པ་ཆེ་བ་རེད། རྫུན་དེ་སྡིག་པ་ཆེ་ཤོས་དེ་རེད། དེའི་འོག་ཏུ་ཕྲ་མ་དེ་རེད། ཚིག་རྩུབ་དེ་རེད། ཨ་ནི་ངག་འཁྱལ་དེ་སྡིག་པ་ཆུང་ཤོས་དེ་རེད། དེ་ག་ནང་བཞིན་ལུས་ངག་ཡིད་གསུམ་གྱི་སྡིག་པ་གང་ག་མཉམ་དུ་ལ་བརྩིས་པ་ཡིན་ན་ཡང་། ངག་འཁྱལ་དེ་སྡིག་པ་ཆུང་ཤོས་རེད། ཡིན་ན་ཡང་། དུས་རྟག་ཏུ་བག་མེད་པར་ང་ཚོས་ངག་འཁྱལ་བཤད་བསྡད་ཡ་ཅིག་ཡིན་པ་ཡིན་ཙང་ཁོ་སྡིག་པ་ཆེ་ཤོས་དང་འབྱུང་ཉེ་ཤོས་དེ་ཆགས་ཀྱི་རེད། ལས་ཀྱི་ཁུ་བར་ལྕི་གང་དང་ཉེ་བ་གང་དང་གོམས་པ་གང་ཟེར་ནས་ཡོད་རེད་པ། བྱས་ཙང་ལས་ཀྱི་ཁུ་བར་ལྕི་གང་དང་ཉེ་བ་གང་དང་གོམས་པ་གང་ཟེར་དུས་སྐབས་ལ་གང་གོམས་པ་ཆེ་བ་དེ་ཨ་ནི་སྟོབས་ཆེ་བ་དང་མཚམས་སྦྱར་བདེ་བ་དང་དེ་འདྲ་ཆགས་འགྲོ་གི་རེད། སྲོག་གཅོད་ཡིན་ན་མཚམས་མཚམས་མ་གཏོགས་བྱེད་ཀྱི་མ་རེད་པ། ངག་འཁྱལ་དང་སྲོག་གཅོད་གཉིས་དེ་གྲངས་མང་ཉུང་གི་ཆ་ནས་བལྟས་པ་ཡིན་ན། ཨ་ནི་དེ་ངག་འཁྱལ་གྲངས་མང་ཡོད་རེད། སྲོག་གཅོད་གྲངས་ཉུང་བ་ཡོད་རེད། དེ་མ་བྱིན་པ་ལེན་པའི་ངག་འཁྱལ་བཤད་པ་ནང་བཞིན་ཞོགས་ཀས་ནས་དགོང་དག་བར་དུ་ལན་ལེན་པ་བསྡད་ཐུབ་ཡ་ཡོད་མ་རེད་པ། དེ་ཡིན་ཙང་གྲངས་ཀྱི་ཆ་ནས་ཉུང་བ་ཡོད་རེད། བྱས་ཙང་ངོ་བོའི་ཆ་ནས་ལྕི་བ་གཞན་དག་དེ་ཚོ་ཡིན་ན་ཡང་གྲངས་ཀྱི་ཆ་ནས་ཉུང་བ་ཆགས་འགྲོ་གི་རེད། ངག་འཁྱལ་དེ་ངོ་བོའི་ཆ་ནས་ཡང་བ་ཡིན་ན་ཡང་། ཞོགས་ཀས་ནས་དགོང་དག་བར་དུ་ང་ཚོས་འདི་བཤད་བསྡད་པ་རེད་པ། དེ་ཡིན་ཙང་དེ་སྡིག་པ་ཆེན་པོ་ཞེ་དྲག་ཆགས་འགྲོ་གི་རེད། ཁ་ཤས་ཉན་མཁན་མེད་ན་ཡང་སོ་སོ་སོ་གཅིག་པོ་བསྡད་པའི་སྐབས་ལ་གཅིག་ལབ་བརྒྱབ་བསྡད་མཁན་དེ་འདྲ་འདུག་ཨ། དེ་བྱས་དེ་གང་ག་ལོ་ངག་འཁྱལ་རེད། མི་ཁ་ཤས་ཨ་ནི་སོ་སོའི་ཤག་ལ་ཡ་གཅིག་ལབ་བརྒྱབ་བསྡད་མཁན་དེ་འདྲ། སྔས་མ་གྲྭ་ས་ལ་མང་པོ་ཡོང་། ཕལ་ཆེར་ད་རེས་སང་ཉིན་ཡོད་ས་རེད། འཇིག་རྟེན་དག་ལ་འཇིག་རྟེན་གྱི་གཏམ་ལ་དགའ་བར་མ་མཛད། འཇིག་རྟེན་འདས་ལ་དགྱེས་པར་མཛོད། འཇིག་རྟེན་ལས་འདས་པའི་གཏམ་ཆོས་ཀྱི་གཏམ། སྟོང་པ་ཉིད་དང་། བསོད་ནམས་དང་ཡེ་ཤེས་ཚོགས་གསོག་ཚུལ་དང་། བདེན་པ་གཉིས་ཀྱི་རྣམ་གཞག་དང་། ལམ་ཐབས་ཤེས་གཉིས་ཀྱི་བགྲོད་ཚུལ་ལ་སོགས་པ་དེ་ཚོའི་སྐོར་ལ་ཨ་ནི་ག་ཚོད་མང་པོ་ཕར་ཚུར་གསུངས་པ་ཡིན་ནའི་དགེ་བ་ཡོད་རེད། ཡག་པོ་ཡོད་རེད་ཅེས་པ་རེད། བདག་ལ་ཇི་ལྟར་དེ་བཞིན་དུ། གཞན་ལ་ཡོན་ཏན་བསྐྱེད་པར་མཛོད། རང་ཉིད་ལ་ཇི་ལྟར་ཡོན་ཏན་བསྐྱེད་པ་ནང་བཞིན་གཞན་ལ་ཡང་ཡོན་ཏན་བསྐྱེད་དགོས་ཡ་དེ་ཡན་ལག་དྲུག་པ་དེ་རེད། གཞན་ལ་ཡོན་ཏན་བསྐྱེད་པར་མཛོད། གསན་པས་ཆོས་ཀྱིས་མི་ངོམས་ཤིང་། དོན་བཟུང་རྣམ་པར་དབྱེ་བ་དང་། བླ་མ་དག་ལ་ཡོན་འབུལ་བ། རྟག་ཏུ་གུས་པར་མཛད་དུ་གསོལ། གསན་པས་ཆོས་ཀྱིས་མི་ངོམས་ཟེར་དུས་ག་ལ་བྱང་ཆུབ་སེམས་དཔའ་དེ་བྱས་ཏེ། སྤྱོད་པ་ལ་བསླབ་ཚུལ་གཅིག་ལ་ཡ། ཐོས་པས་མི་ངོམས། ཐོས་པས་མི་ངོམས་ཉིད་དང་ནི། ད་ངས་ཐོས་པ་བྱས་ཚར་ཡིན་ཟེར་ནས་ངོམས་ཡག་གང་ཡོད་མ་རེད། བྱང་སེམས་ས་10་པ་ལ་གནས་པའི་གང་ཟག་དེ་ཚོ་གིས་ཕྱོགས་བཅུའི་སངས་རྒྱས་ཀྱི་རྩ་ནས་ཐོས་པ་བཙལ་གྱི་ཡོད་རེད། བྱས་ཙང་ཐོས་པ་ཡང་ནས་ཡང་དུ་བཙལ་བ་དང་ཐོས་པས་མི་ངོམས་པ་བྱེད་ཡ་དེ་གལ་ཆེན་པོ་རེད། གསན་པས་ཆོས་ཀྱིས་མི་ངོམས་ཤིང་། ཆོས་ལ་གསན་ཚར་ཡག་གང་ཡོད་མ་རེད། བཀའ་གདམས་པའི་དགེ་བཤེས་ཆེན་པོ་པོ་ཏོ་བ་ཞུ་མཁན་དེ་གིས་བཀའ་གདམས་དགེ་བཤེས་ཆེན་པོའི་གསུང་གི་ནང་ནས་དགེ་བཤེས་པོ་ཏོ་བ་ཞུ་མཁན་དེ། ཆོས་གནང་མཁན་གྱི་འདུག་ཟེར་ཚད་ལ་ལ་ཡ། ཆོས་གནང་མཁན་གྱི་འདུག་ཟེར་ཚད་ལ་ལ་ཡ་ཆོས་ཞུ་ག་ཕེབས་དགོས་རེད། བྱས་ཙང་ཁོ་རང་བཤེས་གཉེན་བསྟེན་ཚུལ་དེ་ཞེ་དྲག་གི་ཡག་པོ་བྱས་ཐུབ་མཁན་ཅིག་ཡིན་ཙང་བླ་མ་ག་ཚོད་མང་པོ་བསྟེན་པ་ཡིན་ནའི་སྐྱོན་མེད་མཁན་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཉི་མ་གཅིག་གི་ལམ་ཁ་གི་འཁྲིས་ལ་ཅིག་གི་བཙོན་ཟུར་གྱི་བཟོ་འདྲ་པོ། ཨ་ཇོ་གི་བཟོ་འདྲ་པོ་དེ་འདྲས་ཅིག་ཐེབས་ཆག་ཅིག་གིས་ཅིག་བཤད་བསྡད་དུས་སྐབས་ལ་དགེ་བཤེས་པོ་ཏོ་བ་དགེ་བཤེས་ཆེན་པོ་ཞེ་དྲག་རེད། དེ་ཕེབས་ནས་ཕྱག་བཟུང་ཚར་ནས་དེ་ཆོས་ཞུས་ནས་བཞུགས་པ་རེད། ཨ་ནི་མི་ཚོས་ད་ཆག་སྒོ་བླ་མ་ཆེན་པོ་དེ་འདྲས་ཨ་ནི་ཕན་འབྲས་ཅིག་ལ་ཆོས་ཞུས་ནས་དེ་ངོ་ཚ་གི་མ་རེད་པས་ཟེར་ནས་ཞུས་པའི་སྐབས་ལ་དེ་འདྲས་མ་ལབ། འདི་ཡག་པོ་ཞེ་པོ་བྱུང་སོང་། ད་རིང་ང་འདིར་ཆོས་ཉན་པ་དེ། སྔར་མ་ཤེས་པ་ཅིག་ཤེས་རྒྱུ་མ་བྱུང་སྟེ་སྔར་མ་གོ་བ་ཅིག་གོ་རྒྱུ་བྱུང་། ད་ཆོས་གནང་མཁན་དེ་ཞེ་དྲག་མཁས་པ་ཅིག་མིན་པ་ཡིན་གྱི་རེད་པ། བྱས་ཙང་དགེ་བཤེས་པོ་ཏོ་བས་མ་མཁྱེན་པ་ཅིག་ཁོང་ལ་གསར་པ་ཅིག་གསུང་ཡག་གང་མེད་པ་རེད། ངས་སྔར་མ་ཤེས་པ་ཅིག་ཤེས་རྒྱུ་མ་བྱུང་སྟེ་སྔར་མ་གོ་བ་ཅིག་གོ་རྒྱུ་བྱུང་། སྔར་ཤེས་པ་དེ་གོ་བ་ལེན་སྟངས་མི་འདྲ་བ་མི་འདྲ་བ་ཡོང་ཡ་ཡོད་རེད་པ། དེ་འདྲས་ཀྱི་དབང་གིས་ཡང་ནས་ཡང་དུ་ཆོས་ཉན་དགོས་ཡ་དེ། ཝང་དང་བེམ་པོ་བཙགས་ན་བྲོ་ཟེར་བྱས་ནས་ང་ཚོ་བོད་པའི་གཏམ་དཔེ་ཡོད་རེད། ཝང་དེ་ག་ཚོད་མང་ཞུས་ན་ཡག་གི་ཡོད་རེད། ཉལ་ཆས་བེམ་པོ་ཟེར་ཡ་དེ་ག་ཚོད་མང་པོ་ཡར་བཙགས་ན་བྲོ་བ་ཡོད་རེད་ཟེར། ཝང་དང་བེམ་པོ་བཙགས་ན་བྲོ་ཟེར་ཡ་དེ་རེད། བྱས་ཙང་ཆོས་གསན་པས་ཆོས་ཀྱིས་མི་ངོམས་ཤིང་ཟེར་ཡ་དེ་རེད། ཆོས་གསན་པ་ཟེར་དེ་དོན་བཟུང་དགོས་ཀྱི་ཡོད་རེད། དོན་བཟུང་བ་ཙམ་དུ་མ་ཟད་དོན་དེ་ཤེས་རབ་ཀྱི་དཔྱད་པ་བྱས་ནས་རྣམ་པར་དབྱེ་དགོས་ཀྱི་ཡོད་རེད། བྱས་ཙང་དོན་བཟུང་རྣམ་པར་དབྱེ་བ་དང་ཟེར་དེ་རེད། ཆོས་ཉན་ཟེར་དུས་སྐབས་ལ་ད་ག་ཟེར་ཅིག་གི་གཞས་དང་། བློ་ལ་ཉན་པའི་བཟོ་འདྲ་བ་རོལ་ཆ་ཉན་པའི་བཟོ་འདྲ་ཅིག་ཨམ་ཅོག་གིས་ཉན་པ་ཙམ་གྱིས་མ་གཏོགས་དེ་དོན་དག་ཏུ་བློ་ལ་མ་བཟུང་བ་བྱས། གལ་སྲིད་དོན་དག་བློ་ལ་ངེས་པ་ཡིན་ནའི་བླ་མས་རེད་ཟེར་ཡ་དེ་ཡིན་ཤག་ཤག་དང་བླ་མས་མ་རེད་ཟེར་ཡ་དེ་མ་ཡིན་ཤག་ཤག་རེད་ཅིག་མ་གཏོགས་རང་གིས་དེ་བླ་མས་གསུངས་པ་དེ་ག་རེ་རེད་འདུག་ཤེས་རབ་ཀྱི་བརྟག་དཔྱད་བྱས་ནས་བློ་ཡི་རྣམ་པར་དབྱེ་མི་ཐུབ་པ་དེ་འདྲ་བྱས་ན་འགྲིག་ཡོད་མ་རེད། ད་བླ་མ་ལ་ཆོས་ཞུས་ཚར་དུས་སྐབས་ལ་ཡོན་འབུལ་དགོས་རེད། ཆོས་ཀྱི་ཡོན་འབུལ་བ་དེ་གལ་ཆེན་པོ་རེད། རྟག་ཏུ་གུས་པར་མཛད་དུ་གསོལ། འོ་དེ་བཅས་ལ་ཡ་དུས་རྟག་ཏུ་གུས་པར་མཛད་དུ་གསོལ། ཡང་བླ་མ་ཡོན་ལ་མི་མཉེས་པ་ཅིག་ཡོད་ན་ཡོན་འབུལ་རྒྱུ་ཡོད་མ་རེད། བླ་མ་ཡོན་ལ་མཉེས་པ་ཅིག་ཡོད་ན་ཡོན་འབུལ་དགོས་རེད། ད་རེས་སང་ཉིན་བླ་མ་དེ་ཚོ་ཡོན་ལ་མཉེས་པོ་ཞེ་དྲག་ཡོད་རེད་བ། ཕྱི་རྒྱལ་ལ་ཡ་ཌོ་ལར་མང་བ་ཕུལ་མཁན་དེ་བཅས་ལ་ཡ་ཆོས་དེ་ཅིག་ཟབ་པ་རེད་ཅེས་གསུངས་པའི་བཟོ་འདྲ་ཅིག་ཨ་ནི་ཌོ་ལར་ཉུང་བ་ཕུལ་མཁན་དེ་ཚོ་ལ་ཆོས་དེ་ཅིག་གི་སྟབས་བདེ་བ་དང་ཉུང་བ་གསུངས་པའི་བཟོ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་གྱི་འདུག་ད་ད་རེས་སང་ཉིན་རྐྱང་རྐྱང་ཡིན་ས་མ་རེད། གནའ་སྔ་མོ་ནས་ཡོད་ས་རེད། ས་སྐྱའི་གསེར་ཆོས་13ཟེར་ནས་ཆོས་སྣ་13ཡོད་རེད། ད་ང་ཚོ་དེ་གསེར་ཕར་བཞག་ནས་མེ་ཏོག་ཅིག་མ་ཕུལ་བ་བྱས་ནས་ང་ཚོ་དེ་ཞུ་ཡ་བྱུང་བ་རེད། བྱས་ཙང་ས་སྐྱ་གསེར་ཆོས་13ཟེར་ཡ་གི་ཆོས་ཀྱི་བརྒྱུད་རིམ་13ལ་ཡ་གསེར་ཆོས་ལབ་དགོས་ག་རེ་རེད་ཟེར་ན་གསེར་སྲང་གང་རེ་གང་རེ་ཕུལ་ནས་མ་གཏོགས་གནང་གི་མེད་པ་རེད། བྱས་ཙང་དེ་ཡིན་ཙང་གསེར་ཆོས་ཆགས་པ་རེད། ས་སྐྱའི་གསེར་ཆོས་13ཟེར་ནས་ཅིག་ཞུ་ཡ་ཡོང་། བྱས་ཙང་རྭ་ལོ་ཙཱ་བ་ལ་གསེར་ཆོས་མང་པོ་ཡོད། རྭ་ལོ་ཙཱ་བའི་འཇིགས་བྱེད་དེ་གསེར་ཆོས་རེད། སློབ་མ་གཅིག་གིས་གསེར་རྫུན་མ་གཅིག་ཁྱེར་ཕྱིན་ནས་རྭ་ལོ་ཙཱ་བ་རྩ་ལ་གསེར་རྫུན་མ་དེ་ཕུལ་ནས་འཇིགས་བྱེད་གནང་རོགས་གནང་ཞུ་དུས་སྐབས་ལ་རྭ་ལོ་ཙཱ་བ་གིས་འཇིགས་བྱེད་ཡིན་མདོག་མདོག་བྱས་ནས་གདོང་དྲུག་གནང་བཞག་པ་རེད། བྱས་ཙང་དེ་ཞུ་ས་དེ་ལ་ཡ་ཁྱོད་གསེར་དང་འདྲ་བའི་གསེར་རྫུན་ཕུལ། ངས་འཇིགས་བྱེད་འདྲ་བའི་གདོང་དྲུག་བཤད། དེ་རྭ་ལོ་ཁོ་རང་གིས་གསུངས་གནང་ནས་ཡོད་རེད། ཁྱོད་གསེར་དང་འདྲ་བའི་གསེར་རྫུན་ཕུལ། ངས་འཇིགས་བྱེད་འདྲ་བའི་གདོང་དྲུག་བཤད། འཇིགས་བྱེད་གནང་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་སུ་ར་བླ་མ་ལ་ཡོན་འབུལ་དགོས་ཡ་དེ་ཆོས་ཀྱི་ཐོག་ནས་བལྟས་པ་ཡིན་ན་གལ་ཆེན་པོ་རེད། འཇིག་རྟེན་རྒྱང་འཕེན་སོགས་མི་འདུན། འཇིག་རྟེན་རྒྱང་འཕེན་པ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་ཕྱི་རོལ་པའི་ལྟ་བ་ཅིག་རེད། དེ་ལ་སོགས་པ་ཨ་ནི་སོག་ཁུང་གི་ནང་ལ་དོན་དག་མེད་པའི་ཅིག་གི་སྒྲུང་གཏམ་དང་དོན་མེད་པའི་ད་གང་བྱུང་མ་བྱུང་གི་དཔེ་ཆ་དེ་འདྲ་ཀློག་རྒྱུ་ཡོད་མ་རེད། ལྟ་རྒྱུ་ཡོད་མ་རེད་ཅེས་པ་རེད། རྒྱང་འཕེན་པ་དེ་ཆད་ལྟའི་ནང་ནས་ཐར་ཐུབ་པ་ཚུར་རོལ་མཛེས་པ་ཟེར་གྱི་རེད་པ། བྱས་ཙང་ཚེ་འདི་ལ་དགའ་མགོ་ག་ཚོད་བཅོས་ཡ་བྱུང་ནས་ག་ཚོད་སྐྱིད་པོ་བཏང་ཡ་བྱུང་ནས་དེ་རེད་མ་གཏོགས་ཤི་ཚར་བའི་རྗེས་ལ་ཡ་ཨ་ནི་མ་མི་ཤི་བ་ནང་བཞིན་ཕི་ནས་པ་སྡུག་བསྔལ་མྱོང་མཁན་དང་བདེ་བ་མྱོང་མཁན་གང་ཡང་ཡོད་མ་རེད་ཟེར་ནས། འོ་དེ་ཡིན་ཙང་འཇིག་རྟེན་རྒྱང་འཕེན་འདི་ཀློག་ན་ཕན་ཐོགས་གང་ཡང་ཡོད་མ་རེད། རྩོད་པའི་དོན་གྱི་ང་རྒྱལ་སྤངས། རྩོད་པ་ལྷུར་བླང་བའི་ཆེད་དུ་རང་ཉིད་མཁས་པའི་ང་རྒྱལ་སྤང་དགོས་ཡ་དང་། རང་གི་ཡོན་ཏན་མི་བསྔགས་ཤིང་། རང་བསྟོད་བཏང་རྒྱུ་ཡོད་མ་རེད། ད་རེས་སང་ཉིན་གྱི་སྤྱི་ཚོགས་ཀྱི་གནས་སྟངས་རབ་ཅིག་ལ་ལྷག་པར་དུ་རྒྱ་གར་ནང་དུ་ནི་སོ་སོ་སོ་བསྟོད་ར་དེ་ཞིག་བཏང་དགོས་འདུག་དེ་ལ་ངོ་ཡང་མི་ཚ་མཁན་དེ་འདྲ་མང་པོ་ཡོད་རེད། ངས་ཅི་བྱས་ཡིན། ངས་མ་བྱས་པས། ང་ཅི་བྱས། གང་ག་རང་གིས་རང་གི་ཡོན་ཏན་བསྒྲགས་པ་དེ་ང་ཚོ་བོད་ལ་དེ་འདྲ་བསྒྲགས་གི་མ་རེད། ད་ད་རེས་སང་ཉིན་དེ་སྐྱོན་བརྩི་གི་འདུག་བ། བོད་པས་རང་གི་ཡོན་ཏན་མི་བསྒྲགས་པ་དེ་ངའི་ཡོན་ཏན་ཆེན་པོ་ཞིག་རེད་གསུངས་འདུག་བོད་ལ་ཡ་ཚང་མ་ལོ་ཉམ་ཆུང་ཆུང་བྱས་ནས་ངས་ཤེས་ཀྱི་མ་རེད། ངས་འཇོན་གྱི་མ་རེད། ངས་བསླབ་མ་མྱོང་ཟེར་བྱས་ནས་འདུག་སེ་ལབ་བསྡད་ཀྱི་རེད། དཔེ་ཆ་རང་ནང་ལ་ཡོད་རེད། ཤིན་ཏུ་རྒྱས་པར་མ་བསླབས་ཤིང་ཟེར་ནས་ངས་ད་ཅིག་ཡག་པོ་ཞིག་དེ་བསླབ་ཡ་བྱུང་མ་སོང་སྟེ་ཟེར་ནས་མི་ལ་ཕར་ཆོས་བཤད་པའི་སྐབས་ལ་ངས་འདི་ཆ་ཚང་ཤེས་ཀྱི་ཡོད་ཟེར་ནས་བཤད་རྒྱུ་མེད་པ་རེད། ངས་འདི་ཡག་པོ་ཞིག་ཤེས་ཀྱི་མེད། ད་ཡིན་ནའི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་ཁེངས་སྐྱུང་བའི་ཐོག་ནས་བཤད་ཡ་དེ་ཆོས་ཀྱི་གནས་སྟངས་རབ་དེ་འདྲ་རེད། ད་ད་རེས་སང་ཉིན་བོད་པས་སོ་སོའི་འཇོན་ཐང་དང་དེ་བྱས་ཏེ་བཤད་ཐུབ་ཀྱི་མི་འདུག་དེ་བ་རྒྱུགས་སྤྲོད་རབ་དེ་འདྲ་ཕྱིན་པའི་སྐབས་ལ་ཡ། ད་བཤད་དགོས་རེད་བ། ང་འཇོན་གྱི་ཡོད། ངས་བཏང་གི་ཡོད། ངས་ཅི་ཅི་བྱས་ཡོད། མ་ཡིན་ཡོད་ཅེས་ཉམས་མྱོང་ཡོད། ཡོན་ཏན་ཡོད་ཟེར་ནས་འོ་དེ་བཤད་ཐུབ་ཀྱི་མི་འདུག་ཟེར་ནས་དེ་ལབ་མཁན་དེ་འདྲ་ཡོང་གི་རེད། ཡིན་ནའི་དེ་བོད་པས་རང་གི་ཡོན་ཏན་མི་བརྗོད་པ་དེ་སྐྱོན་གང་མ་རེད། ཡོན་ཏན་རེད། ད་ལྟ་ཡང་ཡོན་ཏན་བྱས། དགྲ་ལ་ཡང་ཡོན་ཏན་བརྗོད་པར་མཛོད། རང་གི་དགྲ་བོ་བྱས་ནས་དེ་ལ་སྐྱོན་མ་བརྗོད་པ་བྱས་ནས་ཡོན་ཏན་བརྗོད་དགོས་རེད། གནད་ལ་དབབ་པར་མི་བྱེད་ཅིང་ཟེར་ནས། རྩོད་པ་དང་བགྲོ་གླེང་ར་བ་དེ་འདྲས་བྱས་པའི་སྐབས་ལ་ཨ་ནི་ཕ་རོལ་པོའི་གནད་ལ་དབབ་རྒྱུ་ཡོད་མ་རེད། གནད་ལ་དབབ་པ་ཟེར་དུས་སྐབས་ལ། ཁོ་པའི་སྐྱོན་མཚང་ར་བ་ཡོད། མཚང་ར་བ་བྲུ་རྒྱུ་ཡོད་ན་མེད་ན་ར་བ། བྲུས་བྱས་མཚང་གི་ཐོག་ལ་ཕོག་པ་ཅིག་ད་ཁོའི་སྐྱོན་ར་བ་ཆེ་ཤོས་དེ་སྐབས་ལ་ཕོག་པ་ཅིག་འོ་དེ་འདྲས་བྱས་ནས་བྱས་ཡོད་མ་རེད། ད་དམ་པའི་ཆོས་ལ་སོགས་པ་དེ་འདྲས་ལ་བགྲོ་གླེང་བྱེད་པའི་སྐབས་ལ་ཡ་མཚམས་རེ་གཅིག་གི་བཞད་གད་ལྷུང་ཡ་དང་མཚམས་རེ་ཏོག་ཙམ་ཚིག་རྩུབ་པོ་ལབ་ཡ་བྱས་ཏེ་གྲྭ་ས་ལ་དེ་འདྲས་ཡོད་རེད། བཀའ་གདམས་བུ་ཆོས་ཀྱི་ནང་ལ། ཕྱི་རྒོལ་ཚར་གཅོད་བྱས་པའི་ཚེ། ཚིག་རྩུབ་མི་སྨྲ་ཁྲིམས་དང་འགལ་ཟེར་ནས་མི་དགེ་བཅུ་སྤོང་གི་ནང་ལ། ཕྱི་རྒོལ་ཚར་གཅོད་བྱས་པའི་སྐབས་མ་ཡིན་ན་ནི་ཚིག་རྩུབ་ལབ་རྒྱུ་ཡོད་མ་རེད་མ་གཏོགས་ཕ་རོལ་གྱི་རྒོལ་བ་ཚར་གཅོད་བྱས་པའི་སྐབས་ལ་ཚིག་རྩུབ་མི་སྨྲ་ཁྲིམས་དང་འགལ་ཟེར་ནས། རྩོད་ལན་འདྲ་པོ་དེ་འདྲས་དང་རྩོད་ཡིག་འདྲ་པོ་དེ་འདྲའི་ནང་ལོགས་ལ། དེ་ཞེ་དྲག་ཡོད་རེད། གཅིག་གིས་ཚོགས་གཏམ་བཏང་ཤར་བ་དེ་འདྲས་ཞེ་དྲག་ཡོང་སྲིད་པ་ཅིག་རེད། ཡིན་ནའི་དེ་སྐྱེས་བུ་དམ་པ་ཚོའི་སྐད་ཆ་རེད་མ་གཏོགས་ང་ཚོ་སོ་སོ་ལས་དང་པོ་བ་ཚོས་སྟག་ཆུང་ས་ལ་ཝ་ཆུང་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་རྩོད་པའི་ཚེ་གནད་ལ་མི་འབབ་པ་ཅིག་རེད། ངན་སེམས་ཀྱིས་ནི་གླེང་མི་བྱེད། བསམ་བློ་ངན་པའི་ཐོག་ནས་མི་གཞན་པའི་སྐྱོན་དང་ཨ་ནི་གླེང་བྱ་ག་འདྲ་བྱས་ནས་དེ་གླེང་རྒྱུ་ཡོད་མ་རེད། གཞན་རྣམས་སྤྱི་དང་བདག་ཉིད་ཀྱི། འཁྲུལ་པ་སོ་སོར་བརྟག་པར་བྱ། ད་གཞན་རྣམས་སྤྱི་དང་བདག་ཉིད་ཟེར་དེ་མ་དབྱེ་བ་ཕྱེ་དུས་མཉམ་དུ་བྱས་ཟིན་འགྲིག་གི་རེད། གཞན་གྱི་འཁྲུལ་པ་དང་བདག་ཉིད་ཀྱི་འཁྲུལ་པ་དེ་བཅས་དེ། སོ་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 ལོགས་ཀ་བྱས་ནས་བརྟག་དཔྱད་བྱས་ནས་རང་གི་འཁྲུལ་པ་ཡིན་ན་རང་གི་འཁྲུལ་པ་ངོས་ལེན་དགོས་ཡ་དང་། གཞན་གྱི་འཁྲུལ་པ་ཡིན་ན་གཞན་གྱི་འཁྲུལ་པ་དེ་ར་སྤྲད་ནས་ཨ་ནི་དེའི་ཐོག་ལ་ཡ་འཁྲུལ་པ་ཟློག་དགོས་ཡ་དེ་འདྲ་རེད། ད་18པ་དེ་ཉེས་པ་གང་གིས་གཞན་དག་ལ། མཁས་པས་རྟག་ཏུ་ཁ་སྦྱར་བ། དེ་ནི་རང་གིས་ཡོངས་སྤངས་ཤིང་། ནུས་པས་གཞན་ཡང་ཟློག་པར་མཛོད། ད་དེ་མདོར་བསྡུས་ནས་གསུངས་ཡོང་རེད། ཉེས་པ་གང་གིས་གཞན་དག་ལ། མཁས་པས་རྟག་ཏུ་ཁ་སྦྱར་བ། ཉེས་པ་ག་འདྲས་བྱས་ན་མི་གཞན་དག་ལ་ཡ་མཁས་པ་དེ་ཚོས་ཁ་བཏང་པའམ་སྨད་ར་བཏང་གི་ཡོད་པ། ཁ་སྦྱར་བ་ཟེར་ཡ་དེ་སྨད་ར་བཏང་པའི་དོན་དག་རེད། མཁས་པས་རྟག་ཏུ་ཁ་སྦྱར་བ། མཁས་པ་ཚོས་ག་དུས་ཡིན་ནའི་ཁ་བཏང་ཡ། སྨད་ར་བཏང་ཡ་དེ་བཅས་དེ། སོ་སོའི་ངེས་པར་དུ་སྤང་དགོས་རེད། དེ་ནི་རང་གིས་ཡོངས་སྤངས་ཤིང་། སོ་སོའི་དེ་ནི་རྣམ་པ་ཐམས་ཅད་དུ་སྤང་དགོས་རེད། ནུས་པས་གཞན་ཡང་ཟློག་པར་མཛོད། ཨ་ནི་ག་ཚོད་ནུས་ནུས་ཅིག་གིས་གཞན་དག་ལ་ཡང་དེ་འདྲ་བའི་ཉེས་པ་ལ་མ་འགྱུར་བའི་ཆེད་དུ་ཟློག་ཡག་གི་ཐབས་ལ་འབད་པ་མཛད་དགོས་རེད་གསུངས་པ་རེད། གཞན་གྱི་གནོད་པ་བྱེད་པ་ལ། སྔོན་གྱི་ལས་བསྒོམས་འཁྲུ་མི་བྱེད། སྡུག་བསྔལ་ཡང་འབྱུང་མི་འགྱུར་བར། རང་གི་ཉེས་པ་མེད་པར་བྱེད། གཞན་གྱིས་རང་ཉིད་ལ་ཚུར་གནོད་པ་བྱེད་པའི་སྐབས་ལ། འདི་སྐྱེ་བ་སྔོན་མའི་ལས་ཡིན་དགོངས་ནས་ཨ་ནི་ཁོ་ལ་ཕར་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ཡང་ན་ཡིན་ན་ཡང་དེ་འདྲ་བའི་སྡུག་བསྔལ་དང་གནོད་པ་དེ་ཡང་བསྐྱར་མི་འབྱུང་བའི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། རང་གི་སྡིག་པ་དང་ཉེས་པ་ལ་སོགས་པ་མེད་པར་བྱས་ནས་དེ་འདྲ་ཡོང་ཡག་གི་རྒྱུ་རང་གིས་དེ་མེད་པར་བྱེད་དགོས་རེད། འོ་དེ་གསུངས་པ་རེད། ད་ལྟ་འདིའི་སྐབས་ནས་བཤད་པའི་གཞན་གྱི་གནོད་པ་བྱེད་པ་ལ། སྔོན་གྱི་ལས་བསྒོམས་འཁྲུ་མི་བྱེད། སྡུག་བསྔལ་ཡང་འབྱུང་མི་འགྱུར་བར། རང་གི་ཉེས་པ་མེད་པར་བྱེད་གསུང་ཡག་གི་ཚིག་འདི་དང་། དབུ་མ་འཇུག་པའི་ནང་གི་གནོད་པ་བྱས་པས་གལ་ཏེ་དེར་བཀོན་ན། དེ་ལ་བཀོན་པའི་བྱས་ཟིན་འདུག་གམ་ཅི། དེ་ཕྱིར་དེ་བཀོན་ངེས་པར་འདི་དོན་མེད། འཇིག་རྟེན་ཕ་རོལ་ཡང་ནི་འགལ་བར་འགྱུར། དེ་ནང་ལ་བའོ་ཀ་ན་རོ་ཀོ་ན་བཀོན་ཟེར་ཡག་ཅིག་རེད། ད་ཚིག་རྙིང་པ་རེད། གཞན་གྱིས་རང་ལ་གནོད་པ་བྱས་པའི་གནོད་ལན་དེ་གནོད་པས་འཇལ་བ་ཡིན་ན་གསུངས་པ་རེད། ཁོས་གནོད་པ་ང་རང་ལ་བྱས་པ་རང་ལ་བྱས་པ་དེ་ཕར་ཟློག་འགྲོ་གི་རེད་པས། དེ། འཚེ་བའི་ལན་ལ་འཚེ་བ་མི་བྱེད་པའི་སྒྲུབ་བྱེད་ཆེ་ཤོས་དེ་རེད་ད། སྒྲུབ་བྱེད་ཀྱི་གཙོ་བོ་རབ་དེ་རེད། མི་གཅིག་གིས་སོ་སོའི་མགོ་ལ་ཚུར་རྒྱུག་པ་གཞུས་ནས་མགོ་ལ་རྨ་ཅིག་བཟོས་བཞག་ཡོད་ན། དེའི་ལན་ལ་ཡ་ཕར་རྒྱུག་པ་གཞུས་ནས་མི་ཕར་ནང་ངོས་ཚུར་གཞུ་མཁན་དེའི་མགོ་ལ་རྨ་ཅིག་བཟོས་བཞག་པ་ཡིན་ན། ཁྱེད་རང་མགོ་ལ་ཡོད་པའི་རྨ་དེ་དྲག་འགྲོ་གི་རེད་པས། ད་ཁྱེད་རང་མགོ་ལ་ཡོད་པའི་རྨ་དེ་དྲག་འགྲོ་གི་ཡོད་ན། ཨ་ནི་ཚུར་གཞུས་པ་དེ་ལ་ཕར་གཞུས་བཞག་པ་དེ་ལན་དེ་ལོན་པའི་བཟོ་འདྲ་ཆགས་ཀྱི་རེད་པ། ད་རང་གི་མགོ་ལ་ཡོད་པའི་རྨ་དང་ན་ཚ་དྲག་ཡ་མེད་པའི་ཁར་ལ་ཡ་དྲག་ཡ་མེད་པའི་ཐོག་ལ་ད་དུང་རྨ་དང་ན་ཚ་གསར་པ་ཅིག་བཟོས་པ་ཡིན་ཙང་། གང་གི་ཆེད་དུ་ཁོས་གནོད་པ་བྱས་པ་དེ་མ་འོས་པ་རེད་ཟེར་ནས་སྨད་ར་བཏང་ཡ་དེ་རང་ཉིད་ཡང་དེ་ནང་ལ་བྱེད་ཚར་དུས་སྐབས་ལ་ད་ཁོས་ངའི་མགོ་ལ་རྒྱུག་པ་གཞུས་སོང་ཁོ་ཡག་པོ་མ་རེད་ཟེར་ནས་ལབ་ཡ་བསྡད་ཡོད་མ་རེད་པ། རྒྱུག་པ་གཞུ་མཁན་ཡག་པོ་མ་ཡིན་པ་ཡིན་ན་སོ་སོ་ཡང་ཡག་པོ་མིན་པ་ཆགས་ཚར་བ་རེད། ཕ་གི་དེ་ཡག་པོ་མིན་པ་རེད། དེ་ཡིན་དུས་སྐབས་ལ་ད་ཡག་པོ་མིན་པ་ཡིན་ན་རང་གཞན་གཉིས་ཆ་ཡག་པོ་མིན་པ་གཅིག་པ་ཆགས་པ་རེད་མ་གཏོགས་དེ་ལ་ཡ་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད་ཡག་གི་གནས་དེ་བསྡད་མེད་པ་རེད། དེ་ཕྱིར་དེ་བཀོན་ངེས་པར་འདི་དོན་མེད། དེ་འདྲ་ཡིན་ཙང་གནོད་ལན་གནོད་པས་འཇལ་བ་དེ་ལ་ཚེ་འདི་ལ་དོན་དག་འགྲུབ་ཡག་གང་ཡང་ཡོད་མ་རེད། ད་དུང་འཁོན་འཛིན་དེ་ཤུགས་ཆེ་རུ་བཏང་ནས། ཚུར་གཅིག་གཞུ་མཁན་དེ་ཕར་མ་གཞུས་པ་བསྡད་པ་ཡིན་ན་ཡང་བསྐྱར་གཉིས་པ་དེ་མ་གཞུས་པ་གི་རེ་བ་བྱེད་ཡ་ཡོད་རེད་པ། ཚུར་གཅིག་གཞུ་དུས་ཕར་གཅིག་གཞུས་ན་ཨ་ནི་ཕ་གི་དེ་བསྡད་ཁ་ཁ་བསྡད་ཀྱི་མ་རེད་པ། ཚུར་གཅིག་གཞུས་ཡོང་གི་རེད་པ། དེ་བྱེད་དུས་སྐབས་ལ་ཨ་ནི་ཁོ་འཐབ་འཛིང་དེ་མཐའ་མེད་པ་རབ་ཅིག་ཆགས་འགྲོ་གི་རེད་མ་གཏོགས་དེ་ཐོག་ནས་འཐབ་འཛིང་རྫོགས་ཐུབ་ཡ་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་ཚེ་འདི་ལ་དོན་དག་ཡོད་མ་རེད། ཚེ་འདི་ལ་དོན་དག་མེད་པ་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་ལ་གནོད་ལན་གནོད་པས་འཇལ་བའི་ཉེས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཡང་བསྐྱར་སོ་སོ་སྡུག་བསྔལ་མྱོང་དགོས་ཆགས་ཀྱི་རེད། འཇིག་རྟེན་ཕ་རོལ་ཡང་ནི་འགལ་བར་འགྱུར། ད་འདི་ན་ཡང་ད་ག་རང་གསུང་དགོས་རེད། གཞན་གྱི་གནོད་པ་བྱེད་པ་ལ། སྔོན་གྱི་ལས་བསྒོམས་འཁྲུ་མི་བྱེད། འདི་ངས་ང་རང་གི་སྐྱེ་བ་སྔོན་མའི་ལས་ངན་པའི་འབྲས་བུ་ཡིན་བསམ་ནས་ཁོ་ལ་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། རང་ཉིད་དེ་ལྟ་བུའི་སྡུག་བསྔལ་དེ་ཡང་བསྐྱར་མྱོང་མི་དགོས་ཡག་གི་ཆེད་དུ་ཁོ་ལ་གནོད་ལན་གནོད་པས་འཇལ་བའི་རང་གི་ཉེས་པ་དེ་མེད་པ་བྱས་ནས་སོ་སོ་དེ་ལས་ཨ་ནི་ཐར་བྱེད་དགོས་ཀྱི་རེད། ཨང་དེ་རེད།